ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྒྱལ་ཁོངས་སྦེལ་ཇམ་ནས་ཡིན་པ་མཱ་ཁི་ཐ་ར་བེའོ་ལགས་དང་ཨི་ཊ་ལི་ཡི་མི་སེར་ཡིན་པའི་ཨན་ཌྲི་ཡ་ཁོ་ཛོ་ལི་ནོ་ལགས་རྣམ་གཉིས་ལ་ཁ་བྲལ་གྱི་ལྐོག་རྔན་ཕོན་ཆེ་བརྫངས་ཏེ། ཡོ་རོབ་མནའ་འབྲེལ་གྱི་ཕྱོགས་ནས་མཚོ་ཁུག་རྒྱལ་ཁབ་ཁག་ཐོག་འཛིན་པའི་སྲིད་ཇུས་ཀྱི་ཐད་ལ་ནུས་པ་འདོན་ཐབས་བྱས་ཡོད་པའི་ཉེས་འཛུགས་ཕོག་འདུག་འོན་ཀྱང་ཁོང་གཉིས་ནས་ཚུལ་མིན་གྱི་བྱ་སྤྱོད་སྤེལ་ཡོད་སྐོར་ངོས་ལེན་གང་ཡང་གནང་མེད་པ་རེད། ལོ་ངོ་གཅིག་རིང་ལ་ཞིབ་འཇུག་བྱས་པ་བརྒྱུད་ནས་སྦེལ་ཇམ་གྱི་ཉེན་རྟོག་པའི་ངོས་ནས་ཟླ་བ་གོང་མའི་ནང་གློ་བུར་དུ་ཡོ་རོབ་གྲོས་ཚོགས་ཀྱི་འཐུས་མིའི་ལས་ཐོག་དང་འཐུས་མི་ཟུར་པ་བཅས་ལ་འབྲེལ་བ་ཡོད་པའི་ལས་ཤག་དང་གཟིམ་ཤག་ལ་སྔོག་བཤེར་བྱེད་སྐབས་སྦུག་ནས་རིན་གོང་ཨ་སྒོར་ས་ཡ་1་དང་འབུམ་6་གནས་པའི་མ་དངུལ་བསིལ་མ་བཏོན་ཡོད་འདུག་སྤྱི་ཟླ་12པའི་ཚེས་9ཉིན་ཡོ་རོབ་གྲོས་ཚོགས་ཀྱི་འགན་འཛིན་གཞོན་པ་ཨི་ཝ་ཁའི་ལི་ལགས་ཀྱི་གཟིམ་ཤག་ཏུ་ཡོ་རོབ་སྒོར་མོ་འབུམ་གཅིག་དང་ཁྲི་ལྔ་བཏོན་ཡོད་ཅིང་། ཨ་རིའི་སྒོར་མོ་ཡི་ཐང་གཞི་ལ་དཔག་ན་ཨ་སྒོར་འབུམ་གཅིག་དང་ལྔ་ཁྲི་བརྒྱད་སྟོང་གནས་ཀྱི་ཡོད་པ་རེད། ཁོང་མོ་ཡིས་མཚོ་ཁུག་རྒྱལ་ཁབ་ཁ་བྲལ་ནས་ལྐོག་རྔན་ཕོན་ཆེ་བླངས་ཡོད་པ་རེད་ཤག Cette corruption aurait eu pour objet. ལྐོག་རྔན་ཕོན་ཆེ་བརྫངས་དོན་ནི་ཡོ་རོབ་མནའ་འབྲེལ་གྱི་དཔལ་འབྱོར་དང་དངུལ་རྩ། སྲིད་དོན་བཅས་ཀྱི་སྲིད་ཇུས་འཛིན་ཕྱོགས་ཀྱི་ཐོག་ནས་མཚོ་ཁུག་རྒྱལ་ཁབ་ཁག་ལ་ཕན་ཐོགས་ཡོང་ཆེད་དུ་ཡིན་པ་རེད། སྤྱི་ཟླ་12པའི་ཚེས་3ཉིན་ལ་ཡོ་རོབ་གྲོས་ཚོགས་ཀྱིས་འོས་ཤོག་འཕེན་པ་བརྒྱུད་ནས་ཨི་ཝ་ཁའི་ལི་ལགས་གྲོས་ཚོགས་ཀྱི་འགན་འཛིན་གཞོན་པའི་གོ་གནས་ནས་གནས་དབྱུང་བཏང་ཡོད་པ་རེད། ཉེན་རྟོག་པས་ཁོང་མོ་ལ་སྔོག་བཤེར་མ་བྱས་གོང་ཙམ་ལ་ཁོང་མོ་ཡིས་ཁ་བྲལ་ལ་རྒྱབ་སྐྱོར་ཡོད་ལུགས་ཀྱི་གཏམ་བཤད་སྤེལ་ཏེ། མོ་རང་ལ་སྐྱོན་བརྗོད་བྱེད་མཁན་ཚང་མ་ལ་སྙོན་འཛུགས་བྱས་ཡོད་པ་རེད། They committed to a vision by choice and ཁོང་ཚོ་ཡི་དམིགས་ཡུལ་ཇི་བཞིན་ལེགས་འགྲུབ་ཡོང་ཆེད་འཛམ་གླིང་ཡོངས་ལ་སྒོ་ཕྱེ་བ་རེད། དེ་ལྟར་ལགས་ཀྱང་ད་ལྟ་ཁོང་ཚོ་ལ་མཐོང་ཆུང་བརྙས་བཅོས་བྱེད་དགོས་པའི་འབོད་སྐུལ་གནང་མཁན་ཡང་འདུག་ཁོང་ཚོ་ལ་འབྲེལ་འདྲིས་བྱེད་མཁན་ཚང་མ་ལ་ལྐོག་ཟ་རུལ་སུངས་བྱེད་མཁན་རེད་ཟེར་སྐྱོན་འཛུགས་བྱེད་ཀྱི། ཡིན་ན་ཡང་ཁོང་ཚོ་སྔར་བཞིན་འབད་བརྩོན་གནང་གི་ཡོད་རེད། ཨི་ཝ་ཁའི་ལི་ཡི་ཕྱག་སྦྲེལ་ཡོ་རོབ་གྲོས་ཚོགས་འཐུས་མི་ཡི་ཕྱག་རོགས་ཤིག་དང་མི་གཞན་གཉིས་ལ་ཁ་བྲལ་ནས་ལྐོག་རྔན་ཟས་པའི་ཉེས་འཛུགས་ཕོག་འདུག་ཡིན་ན་ཡང་ཁོང་ཚོ་ཚང་མས་ཉེས་འཛུགས་དེ་ཚོ་ངོས་ལེན་གནང་མི་འདུག་ཡོ་རོབ་མནའ་འབྲེལ་གྱི་ཁྲིམས་བཟོ་འཐུས་མི་ཁག་ཅིག་གིས་ཁ་བྲལ་གྱི་མི་སེར་ཚོ་ལ་ཐོངས་མཆན་སྤྲོད་པ་ཚུད་པའི་ཉེ་དུས་ཁ་བྲལ་ཐོག་འཛིན་པའི་སྲིད་ཇུས་གཏན་འབེབས་ཟིན་པ་བསྐྱར་ཞིབ་བྱེད་དགོས་པའི་དགོས་འདུན་བཏོན་འདུག Apparently, they try to exert ཁ་བྲལ་གྱི་ཕྱོགས་ནས་སྨོས་མ་དགོས་པར། ཁོང་ཚོ་ཡིས་འབྲེལ་ཡོད་ཁྲིམས་ལུགས་གཏན་འབེབས་ཀྱི་ཐག་གཅོད་སྐོར་ལ་ཤུགས་རྐྱེན་སྤྲོད་ཐབས་བྱས་འདུག་ཁྲིམས་ལུགས་དེ་གཏན་འབེབས་བྱེད་ཐུབ་ཡོད་ཀྱང་ད་ལྟ་མཚམས་འཇོག་བྱས་ཚར་བ་རེད། ཁ་བྲལ་གྱི་ཕྱོགས་ནས་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་ལ་ལྐོག་རྔན་བརྫངས་ཐབས་བྱས་སྐོར་ངོས་ལེན་གནང་མེད་པར་མ་ཟད། ཁ་བྲལ་དང་ཡོ་རོབ་མནའ་འབྲེལ་བར་གྱི་འབྲེལ་ལམ་ཉེན་ཁ་ཆེན་པོ་ཆགས་ཡོད་ལུགས་ཀྱི་ཉེན་བརྡ་ཡང་བཏང་ཡོད་པ་རེད། འཇར་མན་དང་སྦེལ་ཇམ་སོགས་ཡོ་རོབ་རྒྱལ་ཁབ་ཁག་གིས་ཁ་བྲལ་ནས་རང་བྱུང་སོལ་རླངས་ཉོ་རྒྱུ་ཡི་གྲོས་ཆོད་བཞག་ཡོད་ཅིང་། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་རྗེས་ཡོ་རོབ་མནའ་འབྲེལ་གྱི་ངོས་ནས་ནུས་པའི་ཐོན་ཁུངས་ཀྱི་ཐད་ནས་ཨུ་རུ་སུ་ལ་བརྟེན་མི་དགོས་པའི་ཐབས་ཤེས་འཐེན་བཞིན་པ་རེད། Infrastructure in its relative proximity to Europe. ཁ་བྲལ་ལ་རྨང་གཞིའི་འཛུགས་སྐྲུན་ཡག་པོ་ཡོད་པ་དང་ཡོ་རོབ་ལ་ཐག་ཉེ་བའི་དགེ་མཚན་དེ་བེད་སྤྱོད་བྱས་ཏེ་མ་འོངས་པར་མཉམ་ཞུགས་བྱེད་མཁན་གལ་ཆེན་ཞིག་ཆགས་རྒྱུ་ཡིན་པ་དང་། ཡོ་རོབ་སྤྱི་ཡི་རང་བྱུང་སོལ་རླངས་ཀྱི་ཐོན་ཁུངས་ནང་འདྲེན་གྱི་ཆ་ནས་ཀྱང་སྔར་ལས་ལྷག་པ་གལ་ཆེན་པོ་ཆགས་བཞིན་པ་རེད་ཤག་ཟླ་བ་གོང་མའི་ནང་མཚོ་ཁུག་རྒྱལ་ཁབ་ཏུ་འཛམ་གླིང་རྐང་རྩེད་སྤོ་ལོ་རྩེད་འགྲན་བྱེད་སྐབས་ཡོ་རོབ་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཞི་བདེ་སོགས་ཀྱི་བརྗོད་གཞི་ཡི་ཐད་ནས་སྐྱོན་བརྗོད་བྱས་པས་ཁ་བྲལ་ལ་ཁོང་ཁྲོ་ལངས་ཡོད་པ་རེད། Which should better not be blended with དེ་ལས་ད་དུང་རིག་གནས་དང་ཆོས་ལུགས་ཀྱི་འཁོན་འཛིན་རྙིང་པ་ཁག་ཅིག་གི་ཤུགས་རྐྱེན་ཡང་ཡོད་པ་རེད། འཛམ་གླིང་རྐང་རྩེད་སྤོ་ལོ་དང་སྲིད་དོན་གྱི་བརྗོད་གཞི་གཉིས་སྤྲེལ་སྤྲེལ་མ་བཏང་ན་ཡག་ཤོས་རེད། ཡིན་ན་ཡང་ཕྱོགས་གཉིས་ཀྱི་འབྲེལ་ལམ་གནས་སྐབས་རིང་སྡུག་ཏུ་ཕྱིན་པའི་དབང་དུ་བཏང་ཡང་མཐར་ཐུག་ཕྱོགས་གཉིས་ཀའི་ཁེ་ཕན་གྱི་དབང་གིས་མཉམ་ལས་བྱ་དགོས་ཁེལ་གྱི་རེད། ཡོ་རོབ་མནའ་འབྲེལ་གྱི་འགན་འཛིན་གྱིས་ཁ་མཆུ་བརྒྱབ་པའི་རྐྱེན་གྱིས་མི་མང་གི་ནང་དུ་ཡོ་རོབ་མནའ་འབྲེལ་གྱི་ཆེ་མཐོང་དང་དེ་དང་འབྲེལ་ཡོད་ཀྱི་ཡིད་ཆེས་ཚང་མ་རྩ་བརླག་ཏུ་འགྲོ་བཞིན་འདུག་ཅེས་ཉེན་བརྡ་ཡང་བཏང་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕྲན་ཕུན་ཚོགས་ལྷུན་གྲུབ་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།